པའི་རྩོད་ལྡན་སྙིགས་མའི་ཞིང་། གཟུར་གནས་སྨོན་ལམ་ཆེན་པོས་ང་རྒྱལ་བཏབ། པད་དཀར་ལྟར་བསྔགས་མཚན་ཐོས་འཆི་མེད་གདུགས། སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ། ཞེས་བདག་ཅག་གི་སྟོན་པ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དེ་ཉིད་ཀྱི་ཞབས་ཀྱི་པདྨོར་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་ལན་རྒྱལ་དབང་དཔལ་ཡུལ་བའི་གདན་ས་གཉིས་པ་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་བཤད་གྲྭ་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་ཤེས་ཡོན་སྡེ་ཚན་སྔ་འགྱུར་རྙིང་མའི་ཞིབ་འཇུག་ལྟེ་གནས་ཁང་གི་ཉམས་ཞིབ་ཆེད་དེབ་དེབ་ཕྲེང་དྲུག་པ། བདུན་པ། བརྒྱད་པ། དགུ་པ་བཅས་པར་སྐྲུན་བྱས་ཟིན་པ་དང་། དེའི་ནང་ནས་ད་ལྟ་སྐབས་སུ་བབ་པ་དེ་ལ་དེབ་ཕྲེང་དགུ་པ་ཤཱ་རིའི་བུ་ཡི་ཞལ་ལུང་ཞེས་པ་དེ་ཉིད་ཀྱི་ངོ་སྤྲོད་སྟབས་བདེ་པོ་ཅིག་ཞུས་པ་ཡིན་ན། ད་ལྟ་ངའི་ཉམས་ཞིབ་དེ་ད་ལྟ་ཆོས་མངོན་པའི་སྐོར་འདྲ་པོ་ཅིག་རེད་བསྡད་ཡོད་རེད། དེ་ནས་ཉམས་ཞིབ་ཆེད་དེབ་ཀྱི་མིང་འདི་ལ་ཡང་ཤཱ་རིའི་བུ་ཡི་ཞལ་ལུང་ཟེར་དེ་འདྲ་བཏགས་ཡོད། ད་སྤྱིར་བཏང་ཤཱ་རིའི་བུ་ཡི་ཞལ་ལུང་ཟེར་དེ་འདྲ་བཏགས་དགོས་དོན་འདྲ་པོ་དེ་ཨ་ནི་གཙོ་བོ་དེ་ནས་ཆོས་མངོན་པ་དེ་ཉིད་ཤེས་རབ་དང་འབྲེལ་བ། བརྗོད་བྱ་དེ་ཤེས་རབ་ཀྱི་བསླབ་པ་དང་འབྲེལ་བ་ཡོད་པ་གཅིག་དང་། གཉིས་པ་དེ་ཨ་ནི་ད་ལྟ་ཆོས་མངོན་པ་ཐོག་མར་སངས་རྒྱས་བཅོམ་ལྡན་འདས་ཀྱིས་ལྷ་གནས་སུམ་ཅུ་རྩ་གསུམ་དུ་རང་གི་མ་ཡུམ་སྒྱུ་མ་ལྷ་མཛེས་ཀྱི་བཀའ་དྲིན་དྲན་གསོའི་ཆེད་དུ་དེ་འདྲ་གསུངས་བཞག་པ་དེ་འདྲས་ཨ་ནི་གསུང་རབ་དེ་ཚོ་ནང་ན་གསལ་བསྡད་ཀྱི་ཡོད་རེད། དེ་འདྲ་ཡོང་དུས་ཤཱ་རིའི་བུ་དེ་ཆོས་མངོན་པའི་སྡེ་སྣོད་དང་ཨ་ནི་ཆོས་མངོན་པ་དང་ཁ་ཐུག་འབྲེལ་བ་ཡོད་ཡོང་དུས་ཨ་ནི་འདི་ནས་བརྒྱུད་བཞག་པའི་ཆོས་དེ་ལ་ཡང་ཨ་ནི་ཆོས་མངོན་པ་ཟེར་ནས་དེ་འདྲ་བཏགས་ཡིན་ས་རེད། དེ་འདྲ་ཡོང་དུས་ད་ལྟ་གུས་པའི་ཉམས་ཞིབ་ཆེད་དེབ་ཀྱི་མིང་དེ་ལ་ཤཱ་རིའི་བུའི་ཞལ་ལུང་ཟེར་དེ་འདྲ་བཏགས་ཡོད། དེ་ནས་ད་ལྟ་གི་ངའི་ཉམས་ཞིབ་ཆེད་དེབ་ངོ་སྤྲོད་དེ་དོན་ཚན་རྣམ་པ་གསུམ་འདྲ་པོ་ཐོག་ནས་ཞུས་ན་བསམ་སོང་། དང་པོ་ཨ་ནི་ཆོས་མངོན་པ་དེ་གདམ་དགོས་པའི་རྒྱུ་མཚན་གཅིག་དེ་གཉིས་པ་དེ་ལ་ཨ་ནི་ཉམས་ཞིབ་ཆེད་དེབ་ཁོ་རང་གི་ངོ་སྤྲོད། དེ་ནས་གསུམ་པ་དེ་ལ་དེ་ཉམས་ཞིབ་ཆེད་དེབ་ཀྱི་གྲུབ་དོན་དེ་འདྲའི་འདྲ་པོ་ཅིག་བྱས་ནས་ཞུས་ན་བསམ་སོང་། དེ་ནས་དང་པོ་ཆོས་མངོན་པ་གདམ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཨ་ནི་ཏོག་ཙམ་ཅིག་ཡང་ལོ་རྒྱུས་འདྲ་པོ་ཅིག་མ་ཤེས་པ་ཡིན་ན་ཡང་ཆོས་མངོན་པ་ཁོ་རང་གདམ་དགོས་པའི་རྒྱུ་མཚན་དེ་ཁ་ཐུག་ཞུ་ཐུབ་ཡ་འདྲ་པོ་ཁག་པོ་འདྲ་ཆགས་བསྡད་ཀྱི་འདུག་དེ་འདྲ་ཡོང་དུས་དེ་ནས་གུས་པ་རང་ཉིད་སྔ་འགྱུར་རྙིང་མའི་ཞིབ་འཇུག་ལྟེ་གནས་ཁང་གི་སློབ་ཐེངས་གཉིས་པའི་གི་གྲས་སུ་མ་ཞུགས་པའི་སྔོན་ལ། དེ་ནས་ད་ལྟ་བོད་གཞུང་གི་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་འོག་ལ་ད་ལྟ་རིགས་གཅིག་རྐང་འཛིན་གྱི་སྐབས་གཉིས་པ་དེ་འདྲའི་གི་གྲས་ལ་ཨ་ནི་ཅིག་འཛུལ་ཞུགས་བྱས་ཀྱི་གོ་སྐབས་དེ་འདྲ་ཅིག་བྱུང་བ་རེད། དེའི་ནང་ལོགས་ལ་སློབ་ཚན་འདྲ་པོ་ཅིག་བསམ་བློ་བཏང་སོང་བ་ཡིན་ན། ཨ་ནི་འདུལ་བ། ཕར་ཕྱིན། དབུ་མ། ཚད་མ། མངོན་པ་ཟེར་དེ་འདྲ་ཞིག་ཨ་ནི་མངོན་པ་ནང་ལོགས་ནས་ཀྱང་དེ་ནི་མཛོད་ཟེར་དེ་འདྲ་བཏགས་འདུག་རེད་བ། དེ་ནི་དེ་འདྲ་ཡིན་དུས་དེ་ནི་གཞན་པ་དབུ་མ་དང་ཕར་ཕྱིན་ཟེར་མཁན་དེ་བརྗོད་བྱ་དཔེ་མི་སྲིད་ཀྱི་ཆེན་པོ་འདྲ་པོ་ཅིག་ཚོར་བྱས། ངས་གདམ་ཡ་དེ་དང་པོ་མཛོད་དེ་གདམ་པའི་དེ་འདྲའི་ཁུལ་འདྲ་པོ་བྱས་ནས། ཨ་ནི་མཛོད་ལ་ལོ་ཁ་ཤས་རིང་ལ་དོ་སྣང་འདྲ་པོ་བྱས་དེ་འདྲ་བྱས་པ་ཡིན། ཨ་ནི་2016གི་ལོ་ལ་དེ་ནི་རྫོང་སར་ལ་ད་ལྟ་RP ཟེར་ནས་Academic Research Program Initiative ཟེར་འདི་འདྲའི་གི་ལས་གཞི་གཅིག་ཨ་ནི་Professor རྡོ་རྗེ་དབང་ཕྱུག་དང་Doctor ཨོར་ན་ཨལ་མུ་གི་རྣམ་གཉིས་ཀྱིས་ཨ་ནི་དེ་འདྲའི་ཅིག་གོ་སྒྲིག་ཞུས་བཞག་པ་དེ་འདྲའི་གི་འོག་ལ་ཟབ་སྦྱོང་དེ་འདྲའི་ཅིག་ཞུ་ཡས་ཀྱི་གོ་སྐབས་བྱུང་། ཨ་ནི་དེ་དུས་དེ་ནི་ད་ལྟ་ང་རང་སྒེར་གྱི་ད་ཅིག་དཀའ་ངལ་དེ་འདྲའི་ཅིག་མང་པོ་ཅིག་ཞུ་ཡས་དེ་འདྲའི་ཁ་ཤས་ཅིག་ཞུས་པ་ཡིན། ཨ་ནི་དེ་འདྲའི་ཞུས་ཡོང་དུས་ཨ་ནི་ཁོང་རྣམ་པས་ཀྱིས་ཅིག་སློབ་སྟོན་པའི་གི་གྲ་སྒྲིག་དང་དེ་ནས་དེ་འདྲའི་གི་མཐུན་འགྱུར་དེ་འདྲའི་རོགས་པ་གནང་ཆོག་ཟེར་དེ་འདྲའི་གི་ཞལ་བཞེས་གནང་བ་ལྟར་དུ། དེ་ནས་སྔ་འགྱུར་རྙིང་མའི་ཞིབ་འཇུག་ལྟེ་གནས་ཁང་གི་སློབ་ཐེངས་གཉིས་པའི་གྲས་ལ་ཞུ་ཡ་གི་དེ་འདྲའི་གི་སྐལ་བ་འདྲ་པོ་ཅིག་ཡང་དེ་འདྲ་བྱུང་སོང་། དེ་ནས་དེ་འདྲ་ཡིན་དུས་ཡང་ངེད་ཀྱི་ད་ལྟ་ཕར་ཆོས་རིག་ལས་ཁུངས་ཀྱི་རིགས་གཅིག་རྐང་འཛིན་གྱི་དེ་ལ་ཡང་འབྲེལ་བ་ཅིག་ཡོད་ཡོང་དུས། དེ་ནི་སྒེར་གྱི་བརྗོད་གཞི་འདྲ་པོ་དེ་མངོན་པའི་གཞུང་དང་འབྲེལ་བ་ཡོད་པ་ཅིག་གདམ་ད་མ་གདམ་ཁ་མེད་འདྲ་པོ་ཅིག་ཆགས་སོང་། དེ་ནས་ཡིན་དུས་དེ་ནི་སློབ་སྟོན་པའི་གི་དེ་ནི་ཅིག་སློབ་སྟོན་པ་གི་སློབ་སྟོན་གཙོ་བོ་འདྲ་པོ་ག་རེ་གནང་བ་རེད་ཟེར་ན། ད་ལྟ་ནི་སྔ་འགྱུར་རྙིང་མའི་གི་དཀར་ཆག་དེ་འདྲའི་ནང་ལ་ཚུད་བཞག་པ། དཀར་ཆག་ལྡན་དཀར་མ་དང་འཕང་ཐང་མ་ནང་ལོགས་ལ་ཡོད་བཞག་པའི་ཆོས་མངོན་པའི་གཞུང་རབ་ཏུ་བྱེད་པ་ཆོས་མངོན་པ་ལ་འཇུག་པ་ཟེར་དེ་འདྲ་ཞིག་ཡོད་རེད། དེ་ནི་སྤྱིར་ལོ་རྒྱུས་དེ་དག་ལ་བོད་ལ་མངོན་པ་གསུམ་དེ་འདྲ་བསྒྱུར་ཡོད་རེད། གཅིག་དེ་མངོན་པ་གོང་མ་མངོན་པ་ཀུན་བཏུས་དང་། ཨ་ནི་མངོན་པ་འོག་མ་དེ་མཛོད། དེ་ནི་གཅིག་དེ་ད་ལྟ་ཆོས་མངོན་པ་ལ་འཇུག་པ་ཟེར། སྐབས་རེ་དེ་ནི་གཞུང་གི་མཚན་དེ་ལ་རབ་ཏུ་བྱེད་པ་ཆོས་མངོན་པ་ལ་འཇུག་པ་དེ་འདྲ་ཡོང་གི་ཡོད་རེད། འོ་དེ་ནི་བརྗོད་བྱ་གི་ཆ་ནས་བསམ་བློ་བཏང་ན་ད་ཅིག་མཛོད་དང་གཅིག་པ་གཅིག་མཚུངས་དེ་འདྲ་ཡིན་པ་ལ། ཨ་ནི་གཞུང་གི་བོངས་ཚད་དང་དེ་འདྲའི་ཡང་ནི་ཅིག་ཆུང་ཆུང་དེ་འདྲ་བྱས། ཨ་ནི་འདིའི་སྒང་ལ་ཨ་ནི་ལེགས་སྦྱར་ཡང་དེ་འདྲ་མེད་ཡོང་དུས། ཨ་ནི་ཞིབ་འཇུག་བྱེད་ཡ་གི་དེ་འདྲའི་ མཇལ་རིན་དེ་འདྲས་ཅིག་ཡང་འདུག་ཨ་ནི་འདིའི་སྒང་ལ་ཨ་ནི་གཙོ་བོ་འདྲ་པོ་དེ་དམིགས་ཡུལ་དེ་དེ་ནི་ད་ལྟ་ཆོས་མངོན་པ་ལ་འཇུག་པ་ཟེར་མཁན་དེ་ཉིད་དེ་ཨ་ནི་ཞིབ་དཔྱད་ཞུ་དག་དང་འདིའི་རྒྱབ་ལྗོངས་དེ་ལ་ཨ་ནི་བོད་དུ་བསྒྱུར་བཞག་པའི་ཆོས་མངོན་པ་དེ་གི་དེ་ནི་ཅིག་ལོ་རྒྱུས་དང་དེ་ནི་དེ་དང་འབྲེལ་བའི་གི་ཐ་སྙད་ཀྱི་རྣམ་གཞག་འདྲ་པོ་དང་དེ་ནི་ཁོ་རང་ཅིག་མཛོད་དང་ཀུན་བཏུས་གཉིས་ཀྱི་ལུང་རྒྱུན་དེ་འདྲས་བྱས་ནས་མདོར་ན་མངོན་པའི་ཆོས་འབྱུང་འདྲ་པོ་ཅིག་དེ་འདྲས་ཅིག་བྱུང་ན་ཟེར་འདི་ནས་སློབ་སྟོན་བྱུང་བ་ནང་བཞིན་ཨ་ནི་འདི་ང་རང་ངོས་ནས་ཀྱང་དཔེ་མི་སྲིད་ཡག་པོ་འདུག་བསམ་ནས་ཨ་ནི་ད་ལྟ་མངོན་པ་དང་འབྲེལ་བའི་གི་དེ་ནི་བརྗོད་བྱ་དེ་འདྲའི་གདམ་དགོས་པའི་གི་རྒྱུ་མཚན་འདྲ་པོ་དེ་འདི་ཆགས་བསྡད་ཀྱི་ཡོད། འདི་ནི་ད་གཉིས་པ་འདྲ་པོ་དེ། དེ་ནས་ཤཱ་རིའི་བུའི་ཞལ་ལུང་ཁོ་རང་གི་ཆེད་རྩོམ་དེ་ངོ་སྤྲོད་ཞུས་པ་ཡིན་ན། དེ་ལ་དཔྱད་པ་དྲུག་འདྲ་པོ་ཅིག་དེ་འདྲ་ཡོད། དཔྱད་པ་དང་པོ་དེ། ཨ་ནི་འཕགས་ཡུལ་དུ་ཆོས་མངོན་པ་དེ་ཨ་ནི་ག་འདྲའི་ཟིན་དར་ཡོད་མེད་ཨ་ནི་དེ་འདྲའི་སྐོར་ལ་གཙོ་བོ་ལོ་རྒྱུས་དང་འབྲེལ་ནས་དེ་ནི་ཆོས་མངོན་པའི་གཞུང་གལ་ཆེན་གྱི་རིགས་དཔེར་ན་ཆོས་མངོན་པ་སྡེ་བདུན་དང་ཆོས་མངོན་པ་བྱེ་བྲག་ཏུ་བཤད་པ། ཨ་ནི་ཆོས་མངོན་པ་བྱེ་བྲག་ཏུ་བཤད་པ་དེ་ནས་ཕར་བྱས་ནས་ཨ་ནི་ཆོས་མངོན་པའི་མཛོད་དེ་མ་བརྩམས་ཀྱི་བར་གྱི་དེ་ནི་ཡང་ཆོས་མངོན་པའི་གཞུང་དེ་འདྲའི་ཁ་ཤས་ཅིག་དེ་འདྲ་ཡོད་རེད། དེ་ཚོའི་སྐོར་ལ་ཨ་ནི་ངོ་སྤྲོད་དང་དེ་འདྲ་བྱས་ནས་ཨ་ནི་གཙོ་བོ་རྒྱ་གར་འཕགས་པའི་ཡུལ་དུ་ཆོས་མངོན་པ་དེ་ག་འདྲས་དར་ཡོད་མེད་དེ་འདྲས་ཅིག་ཨ་ནི་ངོ་སྤྲོད་བྲིས་ཡོད། དེ་ཡང་ས་བཅད་ག་ཚོད་འདྲ་པོ་ཅིག་ཡོད་ཟེར་ན་ས་བཅད་14་འདྲ་པོ་ཅིག་ཡོད་རེད་ལ། དེ་ནི་ད་སྤྱིར་བཏང་ལེའུ་གི་མིང་འདི་ལ་ཨ་ནི་དཔྱད་པ་དང་པོ་དེ་གི་ལེའུ་གི་མིང་ཁོ་རང་ཆོས་མངོན་པའི་སྤྱི་བཤད་ཟེར་ནས་བཏགས་པ་ཡིན། འདི་ལ་ས་བཅད་14་བྱས། ཨ་ནི་ས་བཅད་དང་པོ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མངོན་པ་དེ་ག་འདྲས་ཟེར་ནས་གསུངས་ཡོད་མེད་དང་གཅིག་བྱས། གཉིས་པ་དེ་ལ་ཆོས་མངོན་པ་དེ་ཨ་ནི་བཀའ་བསྡུ་དེ་ནས་མར་ཟེར་ཡོང་དུས་བཀའ་བསྡུ་དེ་ག་འདྲས་བྱས་ཡོད་མེད། ཨ་ནི་འདིའི་རྗེས་ལ་ཨ་ནི་ག་རེ་ཟེར་དགོས་རེད། ཆོས་མངོན་པ་དེ་ཉིད་སྡེ་སྣོད་དུ་ག་འདྲས་བྱས་ནས་བསྒྲིགས་ཡོད་མེད། ཨ་ནི་ད་ག་ནང་བཞིན་འདིའི་རྗེས་ལ་དེ་ནི་ཆོས་མངོན་པ་སྡེ་བདུན་དང་ཨ་ནི་བྱེ་བྲག་ཏུ་བཤད་པ་དང་། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ཆོས་མངོན་པའི་བདུད་རྩི་ཟེར་ཡ་དང་ཆོས་མངོན་པའི་སྙིང་པོ་ཟེར་ཡ་འདྲ་པོ་དང་ཆོས་མངོན་པ་ལ་འཇུག་པ་དེ་དག་གི་དེ་ནི་ངོ་སྤྲོད་སྟབས་བདེ་འདྲ་པོ་བྱས་ནས་གང་ལྟར་ཀྱང་ཆོས་མངོན་པ་སྤྱི་ལྡོག་ནས་དེ་ནི་ངོ་སྤྲོད་འདྲ་པོ་དེ་འདྲ་ཞུས་ཡོད། ལྷག་པར་དུ་ཨ་ནི་ཐེག་པ་ཆེན་པོའི་ཆོས་མངོན་པ་ཞེས་པའི་སྐབས་ལ་དེ་ནི་ཆོས་མངོན་པའི་མདོ་ཟེར་མཁན་དེ་འདྲ་ཅིག་ད་ཅིག་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཨ་ནི་ཅིག་ཆོས་མངོན་པའི་མདོ་སྟོང་ཕྲག་བརྒྱ་པ་དེ་འདྲ་ཅིག་ཡོད་རེད་ཟེར་ནས་དེ་འདྲ་ཅིག་ལོ་རྒྱུས་ནང་ལ་མང་པོ་ཅིག་བྱུང་དང་འབྱུང་གི་ཡོད་རེད་ལ། དེ་འདྲ་ཡིན་པ་ཡིན་ན་ཡང་དེ་ནི་དེང་སང་དངོས་སུ་དེ་འདྲའི་ཆོས་མངོན་པའི་མདོ་ཟེར་མཁན་དེ་འདྲ་བྱས་ཡ་མེད་པ་བྱས། ཡིན་ན་ཡང་ཐེག་བསྡུས་ནང་ལོགས་ལ་སློབ་དཔོན་ཐོགས་མེད་ཀྱིས་ད་ལྟ་ཕྱོགས་སྒྲིག་བྱས་བཞག་རྒྱུ་གི་ཐེག་བསྡུས་ནང་ལོགས་ལ་ཆོས་མངོན་པའི་མདོ་གི་མིང་ཐོག་ནས་དེ་འདྲའི་ལུང་འདྲེན་ཁ་ཤས་ཅིག་དེ་འདྲ་བྱས་ཡོད་པ་དང་། ད་ག་ནང་བཞིན་བོད་ཀྱི་སྲོལ་རྒྱུན་གྱི་མཁས་པའི་རིགས་དེ་འདྲས་ཀྱིས་ཀྱང་ཨ་ནི་ཆོས་མངོན་པའི་མདོ་ཟེར་མཁན་དེ་ཨ་ནི་རིམ་པར་ནུབ་ནས་ཨ་ནི་སློབ་དཔོན་ཐོགས་མེད་ཀྱི་ཐེག་བསྡུས་ཀྱི་ནང་ལ་ཕར་བསྐུངས་བཞག་པ་དེ་འདྲས་ཡང་ཨ་ནི་ཤེས་ཀྱི་འདུག་དེ་འདྲས་ཡོང་དུས་ཨ་ནི་འདིའི་ནང་ལོགས་ནས་ཆོས་མངོན་པའི་མདོ་ཁོ་རང་གི་མིང་ཐོག་ནས་དྲངས་བཞག་པའི་ལུང་འདྲེན་གྱི་རིགས་དེ་འདྲས་ཨ་ནི་ལེགས་སྦྱར་དང་ཨ་ནི་བོད་དུ་བསྒྱུར་བཞག་པའི་གཞུང་གང་དང་གང་ལ་རྙེད་པ་དེ་དག་ཆ་ཚང་ཅིག་ཕྱོགས་སྒྲིག་འདྲ་པོ་བྱས་ནས་ཨ་ནི་དེ་འདྲས་བྱས་ཡོད། དེ་ཨ་ནི་དཔྱད་པ་དང་པོ་གི་ངོ་སྤྲོད་དེ་འདྲའི་འདྲ་པོ་ཞུས་ན་ཨ་ནི་ཕལ་ཆེར་འགྲིག་གི་མེད་འགྲོ་བསམ་གྱི་འདུག་ཨ་ནི་དཔྱད་པ་གཉིས་པ་དེ་ལ་ག་རེ་རེད་ཟེར་ན་ཨ་ནི་བོད་དུ་བསྒྱུར་བའི་ཆོས་མངོན་པ་ཟེར་མཁན་དེ་རེད། དེ་ནི་འདི་ནང་ལ་གཙོ་བོ་འདྲ་པོ་ཅིག་ཨ་ནི་བོད་ལ་ད་ཅིག་སྔ་འགྱུར་གྱི་སྐབས་ལ་དེ་ནི་ཆོས་མངོན་པའི་གི་ཁོ་རང་གི་ཅིག་ད་ཅིག་ཆ་ག་རེ་ཟེར་དགོས་རེད། ད་ཅིག་ཕལ་ཆེར་ཁོ་རང་གི་དེ་ནས་ཅིག་ལས་ཀ་བྱེད་སྟངས་འདྲ་པོ་ཅིག་ག་འདྲས་ཡིན་མིན། ཨ་ནི་གཙོ་བོ་ལྷག་པར་དུ་སྔ་འགྱུར་གྱི་སྐབས་ལ་དེ་ནི་གཞུང་དེ་ནས་མང་པོ་ཅིག་བསྒྱུར་ཡོང་དུས་དེ་གི་ཅིག་ལས་གཞི་འདྲ་པོ་དེ་ལ་ག་འདྲས་འདྲ་པོ་ཅིག་ཕན་ཐོགས་གྲུབ་ཡོད་མེད་དང་། ཨ་ནི་ད་ག་ནང་བཞིན་གྱི་མངོན་པའི་སྡེ་སྣོད་ཁོ་རང་གི་ཅིག་ག་རེ་ཟེར་དགོས་རེད། ང་ཚོ་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ལ་ཨ་ནི་ཤུགས་རྐྱེན་ག་འདྲས་འདྲ་པོ་ཅིག་ཐེབས་ཡོད་མེད། ཨ་ནི་དེ་མ་ཟད་ཨ་ནི་བོད་ཁོ་རང་རང་གི་ཆོས་མངོན་པ་དང་འབྲེལ་བའི་ཐ་སྙད། ཨ་ནི་ཆོས་མངོན་པ་དེ་ལ་ཐ་སྙད་མངོན་པ་གོང་མ་དང་འོག་མ་ཟེར་ཡ་འདྲ་པོ་དང་གཅིག་བྱས། ད་ག་ནང་བཞིན་གྱི་དེ་ནི་ལོ་རྒྱུས་གྲགས་ཅན་ནང་ལོགས་ནས་ཨ་ནི་ཆོས་མངོན་པ་དང་འབྲེལ་བའི་ལོ་རྒྱུས་ནང་ལོགས་ནས་ཨ་ནི་མངོན་པ་ལ་སྒྲ་ལན་གསུམ་ཟེར་ཡ་འདྲ་པོ་དང་། ད་ག་ནང་བཞིན་གྱི་དེ་ནི་བོད་ཀྱི་སྲོལ་རྒྱུན་དུ་གྲགས་པའི་ཨ་ནི་མངོན་པ་ཁྱིམ་ལ་གཏུགས་ཟེར་དེ་འདྲའི་གི་ཨ་ནི་བཤད་རྒྱུན་དེ་འདྲའི་མ་འདྲ་བ་དེ་འདྲའི་ཁ་ཤས་ཤིག་ཡོད་རེད། འོ་དེ་ཚོའི་སྐོར་ལ་དེ་ནི་དཔྱད་པ་དེ་འདྲ་བྱས་ནས་གང་ལྟར་ཀྱང་ཨ་ནི་དེ་འདྲའི་ཨ་ནི་ད་ག་ནང་བཞིན་བོད་དུ་བསྒྱུར་བཞག་པའི་ཆོས་མངོན་པའི་ཐ་སྙད་དེ་འདྲ་ལ་ཨ་ནི་ཟབ་པ་དང་རྒྱ་ཆེ་བའི་ཆོས་མངོན་པ་ཟེར་ཡ་འདྲ་པོ་དང་། ཐུན་མོང་དང་ཐུན་མོང་མ་ཡིན་པའི་ཆོས་མངོན་པ་ཟེར་དེ་འདྲའི་འདྲ་པོ་ཅིག་ཨ་ནི་ད་ག་ནང་བཞིན་ཆོས་མངོན་པའི་མཛོད་དང་ཨ་ནི་ཆོས་མངོན་པ་ཀུན་ལས་བཏུས་པ་གཉིས་ཀྱི་བཤད་རྒྱུན་དང་ཁྲིད་རྒྱུན་ལུང་རྒྱུན་དེ་ཚོ་ཨ་ནི་རབ་དང་རིམ་པ་མ་གི་བསྟན་པ་སྔ་དར་ནས་འགོ་བཙུགས་ནས་ཨ་ནི་ད་ལྟ་འཚོ་ཞིང་གཞེས་པ་དང་ད་ག་ནང་བཞིན་གྱི་ད་ལྟ་དུས་རབས་21་གི་བར་དུ་ལ་ཨ་ནི་བརྒྱུད་བཞག་པའི་སྐྱེས་ཆེན་དམ་པ་དཔེར་ན་ཨ་ནི་ཅིག་རྙིང་མའི་ཕྱོགས་ནས་བསམ་བློ་བཏང་པ་ཡིན་ན་ཅིག་ཨ་ནི་སྐྱབས་རྗེ་བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ་དང་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་རྣམ་པ་གཉིས་འདྲ་པོ་དང་། ད་ག་ནང་བཞིན་གྱི་དེ་ནི་རི་བོ་དགེ་ལྡན་པའི་ཕྱོགས་ལ་འདྲ་པོ་ཅིག་བསམ་བློ་བཏང་སོང་བ་ཡིན་ན་ཨ་ནི་ཅིག་ད་ལྟ་ རྒྱལ་དབང་སྐུ་ཕྲེང་14་པ་དེ་འདྲས་ཀྱི་བར་དུ་ཨ་ནི་ལུང་གི་བརྒྱུད་པ་དང་དེ་འདྲས་ཨ་ནི་ཐོབ་ཡིག་དེ་འདྲས་མ་འདྲ་འདྲ་པོ་ཅིག་ཨ་ནི་ས་སྐྱ་འདྲ་པོ་ཅིག་བསམ་བློ་བཏང་བ་ཡིན་ན་ས་སྐྱ་ད་ལྟ་ཨ་ནི་གོང་མ་རིན་པོ་ཆེ་ཨ་ནི་དེ་འདྲས་ཀྱི་ཨ་ནི་ཐོབ་ཡིག་བར་དུ་ལ་དེ་ནི་མངོན་པའི་གི་བཤད་རྒྱུན་ག་འདྲས་འདྲ་པོ་ཅིག་བྱུང་ཡོད་མེད་དང་། ད་ག་ནང་བཞིན་བཀའ་བརྒྱུད་འདྲ་པོ་ཅིག་བསམ་བློ་བཏང་བ་ཡིན་ན་དཔེར་ན་འཇམ་མགོན་ཀོང་སྤྲུལ་ནས་མར་བརྒྱུད་བཞག་དོན་དེ་ནི་ད་ལྟ་གི་ཨ་ནི་ཅིག་ཀརྨ་པ་གི་ད་ལྟ་ཨ་ནི་ཡོངས་འཛིན་སངས་རྒྱས་མཉན་པ་དང་ད་ག་གོང་མ་སངས་རྒྱས་མཉན་པ་གོང་མ་དང་ད་ག་ནང་བཞིན་གྱི་གཏེར་སྔགས་རིན་པོ་ཆེ་དེ་འདྲའི་གི་བར་དུ་ག་འདྲས་ཟེར་ནས་བརྒྱུད་ཡོད་མེད་དེ་འདྲའི་ལུང་རྒྱུན་སྐོར་ལ་དེ་འདྲའི་བཤད་བཞག་པའི་གི་ཨ་ནི་དཔྱད་པ་ཅིག་ཆགས་ཡོད། དེ་གཙོ་བོ་ས་བཅད་རྣམ་པ་12་ཀྱི་ཐོག་ནས་དེ་འདྲའི་ཨ་ནི་ངོ་སྤྲོད་བྱས་ཡོད་ཟེར་ཞུ་ཡ་ཡིན། དེ་ནས་དཔྱད་པ་གསུམ་པ་དེ་རེད། དེ་ནས་དཔྱད་པ་གསུམ་པ་འདི་ལ་ཨ་ནི་མངོན་པ་གོང་མའི་གཞུང་ཆོས་མངོན་པ་ཀུན་ལས་བཏུས་པའི་གི་ངོ་སྤྲོད་དང་དེ་དང་འབྲེལ་ནས་འཕགས་པའི་ཡུལ་དང་བོད་མཁས་པ་རྣམས་ཀྱིས་མཛད་བཞག་པའི་གི་རྒྱ་འགྲེལ་དང་བོད་འགྲེལ་ཁྱོན་བསྡོམས། ཨ་ནི་རྒྱ་འགྲེལ་ཟེར་མཁན་འདི་དཔེ་སྤྱིར་བཏང་ཨ་ནི་ཡིག་ཆ་ནང་ལ་ཁ་ཤས་ཅིག་དཔེར་ན་ཡེ་ཤེས་བཤེས་གཉེན་གྱིས་མཛད་པའི་གི་མངོན་པ་ཀུན་ལས་བཏུས་པའི་འགྲེལ་པ་དང་ཨ་ནི་སློབ་དཔོན་ཐོགས་མེད་ཀྱིས་མཛད་པའི་འགྲེལ་པ་དེ་འདྲ་ཡོད་པ་དང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ད་ལྟ་རྒྱལ་སྲས་དགྲ་བོའི་བཤེས་གཉེན་ད་རྒྱལ་སྲས་ཀྱིས་དེ་འདྲའི་མཛད་བཞག་པ་དེ་འདྲའི་ཅིག་ཡོད་རེད་ཟེར་ནས་དེ་འདྲའི་ལོ་རྒྱུས་ནང་ལ་བཤད་ཀྱི་འདུག་དེའི་ནང་ལོགས་ནས་ད་ལྟ་ང་ཚོ་ལ་དངོས་སུ་ལག་སོན་བྱུང་བཞག་པ་དེ་ཨ་ནི་རྒྱལ་སྲས་དགྲ་བོའི་བཤེས་གཉེན་གྱིས་ཁོ་རང་གིས་མཛད་བཞག་པའི་གི་ཨ་ནི་འགྲེལ་པ་དེ་དང་ད་ག་ནང་བཞིན་གྱི་རྒྱལ་སྲས་ཀྱི་མིང་ཐོག་ནས་ཡོད་པའི་གི་འགྲེལ་པ་ད་གང་ལྟར་ཀྱང་གཅིག་དེ་ཆོས་མངོན་པ་ཀུན་ལས་བཏུས་པའི་བཤད་པ་དང་ཨ་ནི་ཆོས་གཅིག་དེ་ཆོས་མངོན་པ་ཀུན་ནས་བཏུས་པའི་རྣམ་པར་བཤད་པ་ཟེར་དེ་འདྲའི་ཨ་ནི་རྣམ་པ་གཉིས་མ་གཏོགས་དེ་མིན་གཞན་ལོ་རྒྱུས་ནང་ལ་དེ་འདྲའི་ཨ་ནི་ཡོད་རེད་ཟེར་དེ་འདྲའི་ཅིག་གྲགས་པ་དེ་འདྲའི་མ་གཏོགས་ཨ་ནི་དངོས་སུ་དེ་འདྲའི་ངོ་སྤྲོད་ཅིག་དེ་འདྲ་ཞུ་ཐབས་བྱུང་མ་སོང་། ཨ་ནི་བོད་མཁས་པ་ནང་ལོགས་ལ་མཛད་བཞག་པ་འདྲ་པོ་ཅིག་ལ་བསམ་བློ་བཏང་པ་ཡིན་ན་ཨ་ནི་སྤྱིར་བཏང་ཁོ་རང་ནམ་རྒྱུན་གྱི་བཤད་སྲོལ་ལ་བསམ་བློ་བཏང་པ་ཡིན་ན་ཡང་ཨ་ནི་མངོན་པའི་གི་དེ་ནི་རྣམ་གཞག་དེ་སློབ་དཔོན་དབྱིག་གཉེན་གྱི་ད་ལྟ་མཛོད་དང་མཛོད་ནང་བཞིན་ཅིག་ཨ་ནི་དེ་འདྲའི་ཕལ་ཆེར་ཨ་ནི་འདི་ལས་ལྷག་ག་ཅིག་ཡོང་ཡ་མི་འཇུག་འདྲ་པོ་ཅིག་དཔེ་མི་སྲིད་ཀྱི་ཅིག་ད་ག་རེ་ཟེར་དགོས་རེད། ཆོས་མངོན་པའི་མཛོད་ཟེར་མཁན་འདི་ཕར་སྒྲིག་གཞི་དང་ཨ་ནི་དཔེ་མི་སྲིད་ད་ཨིན་ཇི་སྐད་ལ་མར་ཞུས་པ་ཡིན་ན་systematic་ཟེར་གྱི་འདུག་བ། དེ་འདྲས་ཀྱི་ཐོག་ནས་བསྒྲིགས་བཞག་པ་དེ་འདྲས་ཅིག་ཁོ་རང་ཚོ་དེ་འདྲས་ཡིད་ཆེས་བྱེད་མཁན་མང་པོ་ཅིག་རེད་ཤག་དེ་འདྲས་ཡོང་དུས་བོད་ནང་ལོགས་ལ་ཡང་གཙོ་བོ་འདྲ་པོ་དེ་མཛོད་ཀྱི་དེ་ནས་ཅིག་བཤད་རྒྱུན་དང་ཁྲིད་རྒྱུན་དེ་དཔེ་མི་སྲིད་ཤུགས་ཆེ་དྲགས། ཨ་ནི་ཅིག་མངོན་པ་ཀུན་བཏུས་ཟེར་མཁན་དེ་ཁོ་རང་ཐེག་པ་ཆེན་པོའི་གཞུང་དང་འབྲེལ་བ་ཡོང་ཡོང་དུས་ཨ་ནི་སྐབས་རེ་ཁོ་ཤེར་ཕྱིན་དང་འབྲེལ་བ་བྱས་ནས་ཤེར་ཕྱིན་དང་མཉམ་དུ་བཤད་ནས་འགྲོ་ཡ་འདྲ་པོ་དང་ཨ་ནི་སྐབས་རེ་དབུ་མ་དང་མཉམ་དུ་དེ་འདྲ་བཤད་ནས་འགྲོ་བཞག་པ་མ་གཏོགས་ཁོ་རང་རང་ཨ་ནི་དེ་འདྲའི་གི་ཨ་ནི་ཅིག་མངོན་པ་ཀུན་བཏུས་ཀྱི་འཆད་ཉན་ཤུགས་ཆེན་པོ་དེ་འདྲའི་ག་ཚད་ཅིག་བྱུང་ཡོད་མེད་ད་དུང་ཨ་ནི་འགྲེལ་པ་བརྩམས་སྟངས་དང་འགྲེལ་པ་ད་ལྟ་ཨ་ནི་དཀར་ཆག་དང་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་ཏོག་ཙམ་ཉུང་ཉུང་འདྲ་པོ་ཅིག་དེ་འདྲ་རེད་ཤག་ཨ་ནི་ང་རང་གིས་ཅིག་ག་ཚད་རགས་པ་བདེན་པ་ངོ་སྤྲོད་ཞུས་པའི་ནང་ལོགས་ནས་ཨ་ནི་བོད་མཁས་པ་གིས་མཛད་བཞག་པའི་འགྲེལ་པ་27་དེ་འདྲ་ཅིག་མ་གཏོགས། ཨ་ནི་དེ་ལས་ལྷག་ག་ཅིག་དེ་འདྲ་ཅིག་ཨ་ནི་རག་མ་སོང་། སྤྱིར་བཏང་དེ་ལས་ལྷག་ག་ཅིག་ཡོད་དེ་ཡོད་རྒྱུ་རེད་དེ་ཡིན་ན་ད་ཅིག་སྐབས་ཐོག་ད་ལྟ་ང་རང་གི་ད་ཅིག་བློ་གྲོས་དང་དེ་འདྲའི་ཤེས་རབ་དེ་འདྲས་ཀྱིས་མ་འདང་བའི་རྐྱེན་གྱིས་དེ་འདྲས་ཡང་ཡིན་སྲིད་ཀྱི་རེད་དེ་ཡིན་པ་ཡིན་ན་ཡང་སྤྱིར་བཏང་མཛོད་དང་བསྡུར་བ་ཡིན་ན་ཕལ་ཆེར་དཔེ་ཉུང་ཉུང་དེ་འདྲས་ཅིག་རེད་ཏན་ཏན་རེད་ཤག་བསམ་སོང་། དེ་འདྲས་ཀྱི་ཚོར་སྣང་ཤུགས་ཆེན་པོ་འདྲ་པོ་ཅིག་བྱུང་སོང་། ཨ་ནི་དེ་ཆོས་མངོན་པ་ཀུན་ལས་བཏུས་པའི་འགྲེལ་པ་འདི་ཉིད་ས་བཅད་རྣམ་པ་བཞི་གི་ངོ་སྤྲོད་ས་བཅད་རྣམ་པ་བཞི་ཡི་སྒྲོམ་དུ་བཅུག་བྱས་ཨ་ནི་བོད་མཁས་པ་དང་རྒྱ་གར་མཁས་པ་དེ་འདྲས་བསྡོམས་པའི་ཕལ་ཆེར་30་མ་ཟིན་ཙམ་ཅིག་དེ་འདྲའི་ངོ་སྤྲོད་བྱས་ཡོད་དེ་འདྲ་ཞུ་ཡ་ཡིན། དེ་ནས་དཔྱད་པ་བཞི་པ་དེ་མངོན་པ་འོག་མ་ཆོས་མངོན་པའི་མཛོད་ཀྱི་དེ་ནི་ངོ་སྤྲོད་དེ་ཆགས་བསྡད་ཀྱི་ཡོད་རེད། ཆོས་མངོན་པའི་མཛོད་ཀྱི་འགྲེལ་པ་ཨ་ནི་རྒྱ་འགྲེལ་དེང་སང་དངོས་སུ་བཞུགས་བཞག་པ་དེ་འདྲའི་བརྒྱད་ཙམ་ཅིག་དེ་འདྲ་འདུག་ཨ་ནི་དེ་འདྲའི་གི་ངོ་སྤྲོད་དེ་ཡང་གཙོ་བོ་འདྲ་པོ་ཅིག་ཨ་ནི་བརྗོད་བྱ་རང་གི་ཐོག་ནས་མ་ཡིན་པ་ཨ་ནི་དཀར་ཆག་དེ་འདྲའི་ལ་གསལ་མི་གསལ་ཨ་ནི་སུས་བསྒྱུར་ཡོད་མེད། ཨ་ནི་དུས་རབས་ག་དུས་ནས་ཁོ་བོད་ནང་ལ་སླེབས་ཡོད་མེད། ཨ་ནི་བསྒྱུར་བ་པོ་དང་དེ་འདྲའི་འབྲེལ་བ་ག་འདྲས་ཡོད་མེད། ཨ་ནི་དེ་འདྲའི་ཐོག་ནས་ངོ་སྤྲོད་དེ་འདྲའི་སྟབས་བདེ་པོ་བྱས་ནས་ཞུས་ཡོད། ཨ་ནི་བོད་མཁས་པ་གིས་མཛད་པའི་གི་འགྲེལ་པ་འདྲ་པོ་ཅིག་བསམ་བཏང་སོང་བ་ཡིན་ན་ཨ་ནི་མཛོད་ཀྱི་འགྲེལ་པ་དེ་123་དེ་ཁོ་རང་དངོས་སུ་ལག་སོན་བྱུང་བཞག་པ་དེ་འདྲས་ཅིག་ཨ་ནི་ཁོ་རང་དེ་ཡང་ཨ་ནི་ནང་ལོགས་ཀྱི་བརྗོད་བྱ་ཤུགས་ཆེན་པོ་དེ་འདྲས་ངོ་སྤྲོད་བྱས་མེད། ག་རེ་རེད་ཟེར་ན་ཨ་ནི་བརྗོད་བྱ་དེ་ངོ་སྤྲོད་བྱེད་དགོས་ན་ཨ་ནི་མཛོད་ཀྱི་འགྲེལ་པ་123་འདྲ་པོ་ཅིག་ཀློག་དགོས་ན་དཔེ་མི་སྲིད་ཀྱི་དུས་ཚོད་དང་དེ་འདྲས་ཀྱི་རྐྱེན་པས་དང་ད་ག་ནང་བཞིན་གྱི་ཅིག་ཨ་ནི་ཧབ་སུ་བསྡུ་ཐུབ་ཡ་དེ་འདྲས་ཅིག་མ་རེད་ཤག་ཡིན་ན་ཡང་ཨ་ནི་ཁོ་རང་རང་ལ་གསལ་བཞག་པའི་ལོ་རྒྱུས་དང་འབྲེལ་བ་ཡོད་ཤག་ཅིག་དཔེར་ན་ཨ་ནི་མཛད་བྱང་ཁོ་རང་ལ་དཔེར་ན་འགྲེལ་པ་ག་རེ་ལ་གཏུགས་ནས་བརྩམས་ཡོད་མེད། ཨ་ནི་སྐུལ་བ་བྱེད་མཁན་སུ་ཡིན་མིན། ཨ་ནི་དེ་འདྲའི་འདྲ་པོ་ཅིག་ཨ་ནི་ལྷག་པར་དུ་ཁོ་རང་རང་གི་བཤད་སྲོལ་ཐུན་མོང་མ་ཡིན་པ་དེ་འདྲ་ཡོད་པ་ཡིན་ན་ཡང་དེ་ཚོ་ཡང་ནང་ལོགས་ལ་ཚུད་ཐུབ་པ་བྱས་ནས་གང་ལྟར་ཀྱང་མཛོད་ཀྱི་འགྲེལ་པ་དེ་དངོས་སུ་ལག་སོན་བྱུང་བཞག་པ་དེ་ནི་དུས་རབས་བརྒྱད་པ་ནས་འགོ་བཙུགས་བྱས་ནས་དེ་ནི་ད་ལྟ་ཅིག་དུས་རབས་21་པའི་བར་དུ་ལ་མཛོད་ཀྱི་འགྲེལ་པ་གང་དང་གང་ཡིན་པ་དེ་དག་ཆ་ཚང་ཅིག་ངོ་སྤྲོད་ག་ཚད་བྱས་ཡོད་རེད་ཟེར་ན་123། ཨ་ནི་ད་ག་ནང་བཞིན་མ་རག་དེ་ནི་དངོས་སུ་ལག་སོན་མ་བྱུང་བའི་འགྲེལ་པ་ཕལ་ཆེར་20་རྩ་གྲངས་ཙམ་ཅིག་དེ་འདྲས་ཅིག་འདུག་དེ་ནས་དེ་ཚོ་ཨ་ནི་དཀར་ཆག་འདྲ་བོ་བྱས་ན་དཀར་ཆག་དེ་འདྲས་ལ་ཨ་ནི་གསལ་གྱི་འདུག་ཟེར་ནས་བཤད་པ་དང་། ད་ག་ནང་བཞིན་ལོ་རྒྱུས་ནང་ལ་ཡོད་པ་ཡིན་ན་ལོ་རྒྱུས་དེ་འདྲས་ཕར་ཁུངས་འདྲ་བོ་འདྲེན་བྱས་ནས་དེ་ནི་མ་རྙེད་པའི་རིགས་དེ་འདྲས་ཡང་ཨ་ནི་མཉམ་དུ། མདོར་ན་ཨ་ནི་དཔྱད་པ་བཞི་པོ་འདི་ཨ་ནི་རྩ་བའི་ས་བཅད་རྣམ་པ་བཞི་གི་ཨ་ནི་སྒྲོམ་དུ་བཅུག་བྱས་ནས་ཨ་ནི་འགྲེལ་པ་བོད་ཀྱི་འགྲེལ་པ་123་དང་། ཨ་ནི་རྒྱ་གར་མཁས་པ་གིས་མཛད་བཞག་པའི་འགྲེལ་པ་བརྒྱད། ད་ག་ནང་བཞིན་རྒྱ་གར་གྱི་མཁས་པ་ནང་ལོགས་ལ་ཡང་ཨ་ནི་སྔོན་གྱི་དཀར་ཆག་ལྡན་དཀར་མ་དང་འཕང་ཐང་ལ་ཚུད་བཞག་པའི་གི་དཔེར་ན་ཨ་ནི་ཤཱནྟི་སོ་མིས་མཛད་བཞག་པའི་མཛོད་ཀྱི་འགྲེལ་པ་དང་། ད་ག་ནང་བཞིན་མཛོད་ཀྱི་ཐབས་བསྡུས་པ་ཟེར་དེ་འདྲས་ཡོད་རེད་ཟེར་ནས་དཀར་ཆག་གཉིས་ཀ་ལ་དེ་འདྲས་འཁོད་འདུག་དེ་ཡིན་ན་དེང་སང་ཨ་ནི་དངོས་སུ་དེ་འདྲས་ཨ་ནི་མཇལ་ཡག་གི་དེ་འདྲས་མེད་ཡོང་དུས། འདི་ཚོ་ཡང་གང་ལྟར་ཀྱང་དཀར་ཆག་གི་ཨང་ཀི་དང་དེ་ཚོ་སྟབས་བདེ་པོ་བྱས་ནས་ཨ་ནི་ཅིག་ངོ་སྤྲོད་དེ་འདྲས་ཞུས་ཡོད། དེ་རེད། དེ་ནས་དཔྱད་པ་ལྔ་པ་འདི་ལ། ད་ལྟ་ཨ་ནི་ཆོས་མངོན་པ་ལ་འཇུག་པའི་ངོ་སྤྲོད་དེ་རེད། ཨ་ནི་ཆོས་མངོན་པ་ལ་འཇུག་པ་ཟེར་མཁན་དེ་ཨ་ནི་སྤྱིར་བཏང་དུས་རབས་བཞི་པ་ཙམ་ལ་མཛད་པ་དེ་འདྲའི་དེང་སང་ནུབ་ཕྱོགས་ཀྱི་མཁས་པ་དང་རྒྱ་ནག་གི་གསུང་རབ་དཀར་ཆག་དེ་འདྲ་ལ་བལྟས་པ་ཡིན་ན་དུས་རབས་བཞི་པ་གང་ལྟར་ཀྱང་སློབ་དཔོན་དབྱིག་གཉེན་གྱི་དུས་དང་ཕལ་ཆེར་ཉེ་བ་འདྲ་པོ་ཅིག་ཡང་ན་འདི་ལས་ཏོག་ཙམ་ཅིག་སྔ་བ་དེ་འདྲའི་འདྲ་པོ་ཅིག་བརྩམས་པ་དེ་འདྲའི་ཨ་ནི་བཤད་བསྡད་ཀྱི་ཡོད་ས་རེད། ལྷག་པར་དུ་ཨ་ནི་ང་ཚོ་བོད་བརྒྱུད་ནང་བསྟན་གྱི་དཀར་ཆག་དང་གསུང་རབ་དེ་འདྲ་ནང་ལོགས་ལ་ཨ་ནི་སུས་མཛད་ཡོད་མེད་དང་མཛད་བྱང་དང་ཨ་ནི་མཛད་པ་པོ་དེ་འདྲ་གསལ་པོ་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་ཨ་ནི་རྒྱ་ནག་གི་སྐད་དུ་ཞུས་པའི་གསུང་རབ་དེ་འདྲ་ནང་ལོགས་ལ་ཨ་ནི་ཁོ་རང་གི་མཛད་པ་པོ་སུ་ཡིན་མིན། ཨ་ནི་དེ་གི་ག་རེ་ཟ་ཐང་སན་བླ་མ་གི་བསྒྱུར་བའི་བསྒྱུར་ལུགས་དང་བཅས་པ་ཆ་ཚང་ཅིག་གསལ་པོ་དེ་འདྲ་བཀོད་ཡོང་དུས། དེང་སང་ནུབ་ཕྱོགས་ཀྱི་མཁས་པ་འདྲ་པོ་ཅིག་གིས་དེ་ནི་དེ་གཞུང་མཛད་པ་པོ་གི་མིང་དེ་ལ་ཨ་ནི་རྒྱ་ནག་གི་སྐད་དུ་སི་ཅན་ཏི་ལའོ་ཟེར་དེ་འདྲ་འདྲ་པོ་ཅིག་དང་། ཨ་ནི་ཤི་ཅན་ཏི་ལའོ་ཟེར་དེ་འདྲ་འདྲ་པོ་ཅིག་སྒྲ་གདངས་རྣམ་པ་གཉིས་འདྲ་པོ་ཅིག་དེ་འདྲ་ཡོང་གི་ཡོད་ས་རེད། དེ་ནི་ལེགས་སྦྱར་གྱི་སྐད་དེ་གང་དང་ཉེ་བ་འདུག་དེ་འདྲའི་བྱས་ནས་དེང་སང་ཚུར་བསྐྱར་བཅོས་བྱས་ཡོང་དུས། བསྐྱར་བཅོས་བྱས་ཡོང་དུས་བསྐྱར་བཅོས་འདི་ལ་ཨ་ནི་རིགས་མི་འདྲ་བ་གཉིས་འདྲ་པོ་ཅིག་གཅིག་འདི་ལ་ཨ་ནི་སུ་གན་དྷ་ར་ཟེར་མཁན་ཅིག་ལ་བསྐྱར་བཅོས་བྱས་བཞག་པ་དེ་དང་། གཅིག་འདི་ཨ་ནི་སྐན་དི་ལ་ཟེར་མཁན་འདི་སྒྲ་དང་དོན་འདི་གང་ཉེ་ཉེ་འདྲ་པོ་ཅིག་དེ་འདྲ་བྱས་ནས་འགྱུར་རྣམ་པ་གཉིས་འདྲ་པོ་ཅིག་དེ་འདྲ་ཡོད་རེད། གང་ལྟར་ཀྱང་འདི་ཨ་ནི་སྐན་དི་ལ་ཟེར་མཁན་འདི་ད་དེང་སང་ཨ་ནི་ཅིག་ང་ཚོ་བོད་སྐད་དུ་ཚུར་བསྒྱུར་བཞག་པ་དེ་འདྲ་ལ་བལྟས་པ་ཡིན་ན་ཕུང་པོ་ལེན་ཟེར་ནས། དེའི་ཐ་སྙད་འདི་ང་ཚོ་གསུང་རབ་ནང་ལོགས་ལ་ཡང་འགྲོ་མགོན་ཆོས་རྒྱལ་འཕགས་པའི་གི་གསུང་རབ་དེ་འདྲ་གི་དཀར་ཆག་ད་ལྟ་ཐོ་བིག་དེ་འདྲའི་ནང་ལོགས་ལ་ཡང་ཨ་ནི་གསལ་བཞག་པའི་གི་མཚན་དེ་འདྲ་ཆགས་བསྡད་ཀྱི་འདུག་ལ། ད་ག་ནང་བཞིན་གྱི་ང་ཚོ་བོད་བརྒྱུད་ནང་བསྟན་གྱི་གསུང་རབ་ནང་ལོགས་ནས་འདུལ་བའི་གི་ལུང་རྒྱུན་དེ་བཤད་ཡོང་དུས་ཁ་ཆེ་གི་སློབ་དཔོན་12་དེ་འདྲའི་གི་རྣམ་གྲངས་ནང་ལོགས་ནས་ཁ་ཆེ་གི་སློབ་དཔོན་ཡིན་པ་ཅིག་ཏན་ཏན་དེ་འདྲའི་གི་ཐོག་ནས་སྐན་དི་ལ་ཟེར་མཁན་དེ་དང་ཕུང་པོ་ལེན་མཉམ་དུ་སྦྱར་ནས་དེ་འདྲའི་བཤད་བཞག་པ་དེ་འདྲ་ཡོང་གི་འདུག་ཨ་ནི་དེ་མ་ཟད་ཐང་སན་ལམ་ཡིག་གི་ནང་ལོགས་ལ་ཡང་ཨ་ནི་ཆོས་མངོན་པ་ལ་འཇུག་པ་ཟེར་མཁན་དེ་ཨ་ནི་ག་འདྲས་བྱས་ནས་བརྩམས་ཡོད་མེད་སྐོར་གྱི་རྣམ་གཞག་དེ་རོབ་ཙམ་ཅིག་འབྱུང་གི་ཡོད་རེད། ཡིན་ན་ཡང་ད་ཐང་སན་ལམ་ཡིག་ཁོ་རང་ལ་ཡང་དེང་སང་འགྱུར་གསར་པ་རྨེ་རུ་ཚེ་རིང་དོན་གྲུབ་ཀྱིས་བསྒྱུར་བཞག་པ་དང་། ཨ་ནི་འགྱུར་རྙིང་པ་གུང་མགོན་པོ་སྐྱབས་ཀྱིས་བསྒྱུར་བཞག་པ་གཉིས་ནང་ལོགས་ལ་ཨ་ནི་གཅིག་ནང་ལོགས་ལ་སུ་གན་དྷ་ར་ཟེར་ད་ཅིང་ཨ་ནི་ནུབ་ཕྱོགས་ཀྱི་མཁས་པ་དེ་འདྲས་ཀྱིས་བཤད་པ་ནང་བཞིན་སུ་གན་དྷ་ར་གི་ཐོག་ནས་ཨ་ནི་བསྒྱུར་བཞག་པ་དེ་འདྲ་གཅིག་དང་། དེང་སང་རྨེ་རུ་ཚེ་རིང་དོན་གྲུབ་ཀྱིས་ཨ་ནི་ད་ལྟ་སྐན་དི་ལ་བསྒྱུར་བཞག་པ་དེ་འདྲའི་རྣམ་པ་གཉིས་ཡོད་རེད། དེ་ཆོས་མངོན་པ་ལ་འཇུག་པ་ཁོ་རང་འདི་གི་བརྗོད་བྱ་འདྲ་པོ་ཅིག་བསམ་བློ་བཏང་སོང་བ་ཡིན་ན། ཨ་ནི་དངོས་པོ་བརྒྱད་ཀྱི་སྒོ་ནས་ཨ་ནི་དེ་འདྲ་བཤད་བཞག་པའི་ཨ་ནི་གཞུང་ཆོས་མངོན་པའི་གཞུང་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་དངོས་པོ་བརྒྱད་ལབ་ཡོང་དུས་དེ་དུས་གཅིག་བྱས་ན་དུས་རབས་བཞི་པ་གི་སྔོན་དེ་ལ་ཏན་ཏན་གྱི་ཨ་ནི་དངོས་པོ་བརྒྱད་ཟེར་ཡ་འདྲ་པོ་དང་། ད་ཨང་ཀི་བརྒྱད་དེ་ཅིག་དམིགས་བསལ་འདྲ་ཅིག་དེ་འདྲ་ཡིན་སྲིད་ཡ་གི་དེ་འདྲའི་ཚོད་དཔག་འདྲ་པོ་བྱེད་ཡ་དེ་འདྲའི་ཅིག་ཡང་འདུག་དཔེར་ན་ཨ་ནི་ཤེར་ཕྱིན་གྱི་བརྗོད་བྱ་འདྲ་པོ་ཅིག་ཡང་དངོས་པོ་བརྒྱད་ཟེར་ཡ་འདྲ་པོ་དང་། མཛོད་ཀྱི་གནས་བརྒྱད་ཟེར་ཡ་འདྲ་པོ་དང་། ད་ལྟ་ཨ་ནི་རབ་ཏུ་བྱེད་པ་ཆོས་མངོན་པ་ལ་འཇུག་པའི་གི་བརྗོད་བྱ་དེ་གི་ཨ་ནི་ལེའུ་བརྗོད་བྱའི་དངོས་པོ་བརྒྱད་ཟེར་ནས། དངོས་པོ་བརྒྱད་དེ་ག་རེ་རེད་ཟེར་ན། ཨ་ནི་ཕུང་པོ་ལྔ་དང་དེའི་སྒང་ལ་ཨ་ནི་འདུས་མ་བྱས་གསུམ། དེ་འདྲ་བྱས་ནས་ཨ་ནི་དངོས་པོ་བརྒྱད་ཀྱི་ནང་ལོགས་ལ་ཨ་ནི་མཛོད་ཀྱི་བརྗོད་བྱ་ཆ་ཚང་ཅིག་ཚུད་བསྡད་པ་དེ་འདྲ་ཅིག་ཨ་ནི་དེའི་སྐོར་ལ་དེ་ནི་རྒྱ་ནག་གི་སྐད་ལ་སུ་ཡིས་བསྒྱུར་ཡོད་མེད། ཨ་ནི་ཁྱད་པར་ག་འདྲས་ཡོད་མེད། ཨ་ནི་བོད་ཀྱི་སྐད་ལ་ག་འདྲས་ཟེར་ནས་བསྒྱུར་ཡོད་མེད། དེ་འདྲའི་སྒང་ཐོག་ནས་གང་ལྟར་ཀྱང་ཨ་ནི་ས་བཅད་རྣམ་པ་11་གི་སྒྲོམ་དུ་བཅུག་བྱས་ནས་ཨ་ནི་ཆོས་མངོན་པ་ལ་འཇུག་པ་ཟེར་མཁན་དེ་ངོ་སྤྲོད་དེ་འདྲ་ཞུས་བཞག་པ་དེ་འདྲ་ཅིག་ཡིན། དེ་ནི་དཔྱད་པ་དྲུག་པ་ཁོ་རང་དེ། དེ་ནི་ཆོས་མངོན་པ་ལ་འཇུག་པའི་ཞིབ་དཔྱད་ཞུ་དག་དེ་རེད། ཨ་ནི་ཞིབ་དཔྱད་ཞུ་དག་ཟེར་མཁན་དེ་ང་ཚོ་ད་ལྟ་ཨ་ནི་སྔ་འགྱུར་རྙིང་མའི་ཞིབ་འཇུག་ལྟེ་གནས་ཁང་གི་ཉམས་ཞིབ་བྱེད་སྟངས་ཀྱི་ཨ་ནི་ཐབས་ལམ་ཐུན་མོང་མ་ཡིན་པའི་ནང་ལོགས་ནས། དེ་ནི་ཐབས་ལམ་གཅིག་དེ་ད་ལྟ་སོ་སོ་གི་སྒེར་གྱི་ཨ་ནི་བརྗོད་གཞི་དེ་ཨ་ནི་ཞིབ་དཔྱད་ཞུ་དག་བྱེད་ཡ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་འདྲ་པོ་བསམ་བློ་བཏང་སོང་ན་སྔོན་གྱི་དཀར་ཆག་ལ་བལྟས་པ་ཡིན་ན་ཨ་ནི་གཞུང་ཚད་འདྲ་པོ་དེ་བམ་པོ་ཕྱེད་དང་གཉིས་དེ་འདྲ་བྱས་ནས་གསུང་གི་ཡོད་རེད། དེ་འདྲ་ཡོད་དུས་ཕལ་ཆེར་བམ་པོ་ཕྱེད་དང་གཉིས་ཏན་ཏན་ང་ཚོ་ད་ལྟ་ཡང་དངོས་སུ་མཇལ་བ་ཡིན་ན་དེ་འདྲའི་འདྲ་པོ་ཅིག་ཕལ་ཆེར་ཡོད་རེད་བསམ་བསམ་ཅིག་ཡོད་རེད། ཨ་ནི་འདི་ཨ་ནི་གཙོ་བོ་འདྲ་པོ་དེ་ཨ་ནི་ཆོས་མངོན་པ་ལ་འཇུག་པ་དེ་དེ་ཉིད་ཨ་ནི་ད་ལྟ་བསྟན་འགྱུར་གྱི་པར་མ་ གཞི་དང་དེ་ནས་དྲི་མ་བསྟན་འགྱུར་གསེར་བྲིས་མ་དེ་བཅས་ཨ་ནི་དཔེ་མི་འདྲ་བ་ལྔ་ལ་གཏུགས་བྱས་ནས་ཨ་ནི་ཞིབ་དཔྱད་ཞུ་དག་བྱས་བཞག་པ་དེ་དང་། འདིའི་ནང་ལོགས་ལ་མདོ་ལུང་27དང་ཆོས་མངོན་པའི་གཞུང་གི་ལུང་གཉིས། ཁྱོན་བསྡོམས་ཨ་ནི་ལུང་29དེ་འདྲ་དྲངས་ཡོད་རེད། འདིའི་ནང་ལོགས་ནས་གང་ལ་གང་འཚམ་ཅིག་ད་མདོ་དངོས་སུ་མ་རག་པ་ཡིན་ན་ཡང་མདོ་ལུང་འདི་ཉིད་མཛོད་རང་འགྲེལ་ནང་ལ་ཨ་ནི་སློབ་དཔོན་དབྱིག་གཉེན་གྱིས་དྲངས་བཞག་པ་དེ་འདྲ་ཡིན་དུས། ཨ་ནི་ད་ལྟ་སློབ་དཔོན་དབྱིག་གཉེན་གྱི་མཛོད་རང་འགྲེལ་དེ་ལ་ཨ་ནི་ཁུངས་བཅོལ་བྱས། ཨ་ནི་མདོ་ལུང་ཁོ་རང་གི་མདོ་རང་ཉིད་དངོས་སུ་ངོས་འཛིན་བྱེད་མ་ཐུབ་ནས་མཛོད་རང་འགྲེལ་དེ་ལ་ངོས་འཛིན་བྱས་ནས། ཨ་ནི་མདོ་ལུང་ད་ལྟ་མཛོད་རང་འགྲེལ་གྱི་མདོ་ལུང་ཆ་ཚང་ད་ལྟ་གནས་བརྟན་པའི་དགེ་སློང་པ་ས་དི་ཀ་ཟེར་ཁོང་གིས་མཛོད་རང་འགྲེལ་གྱི་མདོ་ལུང་གང་དང་གང་རྙེད་པ་ཆ་ཚང་ཅིག་ལེགས་སྦྱར་དང་པཱ་ལི་དང་གང་ཡིན་ན་ཡང་འདི་ཁུངས་ངོ་སྤྲོད་བྱས་བཞག་པ་དེ་འདྲའི་དཔྱད་རྩོམ་ཅིག་ཡོད་རེད། འདི་དང་གཏུགས་བྱས་ནས་ཨ་ནི་ཅིག་མདོ་ལུང་ཆ་ཚང་ཅིག་ལེགས་སྦྱར་གང་ཐུབ་ཐུབ་བཀོད་ཐུབ་པ་དེ་འདྲ་བྱས་ཡོད་རེད། ཨ་ནི་ལྷག་པར་དུ་འདི་ནང་ལོགས་ལ་དེ་ནི་ལུང་འདྲེན་སྐད་གྲགས་ཆེན་པོ་དེ་འདྲ་ད་ལྟ་དཔེར་ན་ཨ་ནི་དབུ་མར་འཇུག་པ་ནང་ལོགས་ལ་སླེབས་བཞག་པའི་གི་ཨ་ནི་བཀྲ་ཤིས་སྣ་ནམ་པ་དང་ལྷན་སྐྱེས་བཞིན་ཟེར་ཡ་འདྲ་པོ་དེ་འདྲའི་བཀྲ་ཤིས་སྣ་ནམ་པའི་གི་ལུང་འདྲ་པོ་དང་། ད་ག་ནང་བཞིན་གྱི་ཅིག་ཨ་ནི་གང་ཟག་གི་ཚུལ་གང་ཟག་གིས་མི་བཟུང་ཟེར་ཡ་འདྲ་པོ་དེ་འདྲའི་གི་ད་ལྟ་ལུང་ཡོངས་གྲགས་ཅན་འདྲ་པོ་དང་། ད་ག་ནང་བཞིན་གྱི་དེ་ནས་ཅིག་ད་ལྟ་ཨ་ནི་ཆོས་མངོན་པའི་ལུང་གྲགས་ཅན་དཔེར་ན་ཨ་ནི་ཚེ་ནི་ད་ལྟ་སྲོག་ནི་ཚེ་ཡི་འགྲོས་དང་ནི། རྣམ་ཤེས་རྟེན་གང་ཡིན་པའོ་ཟེར་དེ་དང་འབྲེལ་བ་ཡོད་པའི་ལུང་དེ་འདྲའི་ཆ་ཚང་ཅིག་མདོར་ན་ལུང་29པོ་དེ་ཨ་ནི་ཆ་ཚང་ཅིག་ངོས་འཛིན་བྱེད་ཐུབ་པ་དེ་འདྲ་བྱུང་ཡོད་རེད། ཨ་ནི་ཡིན་ན་ཡང་ད་ཁ་ཤས་ཁབ་ཏུ་མདོ་དངོས་སུ་མ་རག་པ་ཡིན་ན་ཡང་ཨ་ནི་ཕྱིས་ཀྱི་མཁས་པ་དེ་འདྲའི་གི་བསྟན་བཅོས་དག་ལ་ཨ་ནི་བྱུང་བཞག་པ་དེ་འདྲའི་ཨ་ནི་དེ་འདྲའི་སྟབས་བདེ་པོ་བྱས་ནས་ཨ་ནི་ངོ་སྤྲོད་དེ་འདྲ་ཞུས་ཡོད་རེད། གཅིག་དེ་རེད། ཨ་ནི་འདིའི་རྗེས་ལ་ཟུར་བརྗོད་ཟེར་མཁན་ས་བཅད་ཅིག་ཡོད་རེད། ཟུར་བརྗོད་ནང་ལ་ག་རེ་རེད་ཟེར་ན། ཨ་ནི་ཞིབ་དཔྱད་ཞུ་དག་གི་ཟུར་བརྗོད་འདྲ་པོ་ཆགས་བསྡད་ཡོད་རེད། འདིའི་ནང་ལོགས་ལ་དེ་ནི་ད་ལྟ་སློབ་དཔོན་འཇམ་དཔལ་གྲགས་པ་གིས་མཛད་བཞག་པའི་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་པ་ཨ་ནི་ད་ལྟ་འགྲེལ་ཆེན་ཅིག་འདུག་པ་ལ། འོ་འདི་གི་ནང་ལོགས་ལ་ཨ་ནི་ཆོས་མངོན་པ་ལ་འཇུག་པའི་གི་ཨ་ནི་གཞུང་ཇི་མ་ཇི་བཞིན་ཨ་ནི་ཕལ་ཆེར་ངོས་གསུམ་དང་ཕྱེད་ཀ་ཙམ་ཙམ་ཞིག་དེ་འདྲའི་ཕར་ཇི་མ་ཇི་བཞིན་དྲངས་ཡོད་རེད། ད་དེ་འདྲའི་བྱེད་འོང་དུས་དུས་ཚོད་དང་དེ་འདྲའི་གི་ཅིག་ཐོག་ནས་བལྟས་པ་ཡིན་ན། ཕལ་ཆེར་སློབ་དཔོན་འཇམ་དཔལ་གྲགས་པ་གིས་ཨ་ནི་ད་ལྟ་ཅིག་ཉོན་མོངས་པ་དེ་འདྲ་མར་བཤད་པའི་དུས་ཚོད་དེ་ལ་ཨ་ནི་འདི་ད་ལྟ་ཁོང་གིས་ཕལ་ཆེར་ཕར་མངོན་པ་ལ་འཇུག་པ་ཟེར་མཁན་དེ་དྲངས་མེད་འགྲོ་བསམ་དེ་འདྲའི་འདྲ་པོ་ཞིག་དེ་རེད་ཤག་མདོར་ན་ཨ་ནི་དཔྱད་པ་དྲུག་ཨ་ནི་དཔྱད་པ་དང་པོ་དེ་ཆོས་མངོན་པའི་སྤྱི་བཤད། དཔྱད་པ་གཉིས་པ་དེ་བོད་དུ་བརྗོད་པའི་ཆོས་མངོན་པ། དཔྱད་པ་གསུམ་པ་དེ་ཨ་ནི་ཆོས་མངོན་པ་ཀུན་ལས་བཏུས་པའི་གི་འགྲེལ་པ་ངོ་སྤྲོད། ཨ་ནི་དཔྱད་པ་བཞི་པ་དེ་ཆོས་མངོན་པ་མཛོད་ཀྱི་འགྲེལ་པ་དང་འཕགས་བོད་ཀྱི་མཛད་པའི་འགྲེལ་པ་ངོ་སྤྲོད། དེ་ནས་དཔྱད་པ་དྲུག་པ་ལྔ་པ་དེ་ཆོས་མངོན་པ་ལ་འཇུག་པའི་ངོ་སྤྲོད། དཔྱད་པ་དྲུག་པ་དེ་ཆོས་མངོན་པ་ལ་འཇུག་པའི་ཞིབ་དཔྱད་ཞུ་དག་ཨ་ནི་དེ་ཙམ་གྱིས་དེ་ཨ་ནི་ངས་ད་ག་རེ་ཟེར་དགོས་རེད། ཤཱ་རིའི་བུའི་ཞལ་ལུང་འདི་ཡི་ངོ་སྤྲོད་སྟབས་བདེ་འདྲ་པོ་ཅིག་དེ་འདྲ་ཡིན། ད་དེའི་གྲུབ་དོན་འདྲ་པོ་ཅིག་ཞུས་པ་ཡིན་ན། སྤྱིར་བཏང་ད་ལྟ་ཆོས་མངོན་པ་ལ་འཇུག་པའི་ཞིབ་དཔྱད་ཞུ་དག་ཁོ་རང་ལ་བལྟས་པ་ཡིན་ན་ཨ་ནི་གྲུབ་དོན་ཆུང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 ་དེ་འདྲའི་མང་པོ་ཞེ་པོ་ཅིག་དེ་འདྲའི་ཨ་ནི་ཡོད་རེད་བསམ་བསམ་དེ་འདྲའི་ཡོད་རེད་དེ། ཡིན་ན་ཡང་ད་ཅིག་གྲུབ་དོན་རྡོག་རྡོག་འདྲ་པོ་ཅིག་བསམ་བློ་བཏང་པ་ཡིན་ན་ག་རེ་འདྲ་པོ་ཆགས་བསྡད་ཡོད་རེད་ཟེར་ན། ད་ཆོས་མངོན་པའི་ཆོས་འབྱུང་འདྲ་པོ་ཅིག་ད་ཆེན་པོ་དེ་འདྲ་ཅིག་ཆགས་མ་ཐུབ་པ་ཡིན་ན་ཡང་ཆོས་མངོན་པའི་གི་ཆོས་འབྱུང་ཆུང་ཆུང་འདྲ་པོ་དེ་ཆགས་པ་དེ་ཨ་ནི་ཆགས་ཡོད་རེད་བསམ་བསམ་དེ་འདྲའི་གི་སྤོབས་པ་སྐྱེས་ན་ཨ་ནི་སྐྱེས་ལོག་པ་དེ་འདྲ་དང་ཨ་ནི་ཆོས་མངོན་པའི་ཆོས་འབྱུང་དེ་འདྲའི་ཅིག་ཆུང་ཆུང་འདྲ་པོ་དེ་ཨ་ནི་གྲུབ་དོན་གཙོ་བོ་འདྲ་པོ་དེ་དེ་རེད། ད་འདིའི་ནང་ལོགས་ནས་དེ་ནི་ཡན་གར་བ་འདྲ་པོ་ཅིག་བཤད་པ་ཡིན་ན་བྱེ་བྲག་ཏུ་དེ་འདྲའི་ཟུར་དུ་བཀར་ནས་བཤད་པ་ཡིན་ན། དཔེར་ན་ཨ་ནི་མངོན་པ་ལ་སྒྲ་ལན་གསུམ་བྱུང་བའི་རྣམ་གཞག་འདི་གའི་དམིགས་བསལ་གྱི་དེ་འདྲའི་ཨ་ནི་དོ་སྣང་བྱས་ཡོད་པ་དེ་འདྲ་ཅིག་ཡོད་རེད། ད་ག་ནང་བཞིན་ནི་མངོན་པ་གོང་མ་དང་འོག་མ་ཟེར་མཁན་གྱི་ཐ་སྙད་ཁོ་རང་ག་འདྲས་བྱུང་ཡིན་མེད། ཨ་ནི་རྒྱ་གར་འཕགས་པའི་ཡུལ་དུ་ཡོད་མེད་དང་ཨ་ནི་བོད་ཀྱི་མཁས་པ་དེ་འདྲས་ཀྱི་སྲོལ་རྒྱུན་ནང་ལོགས་ལ་ག་འདྲས་བཤད་ཀྱི་ཡོད་མེད་དེ་འདྲས་ཐུན་མོང་མ་ཡིན་པ་འདྲ་པོ་དེ་འདྲས་ཡོད་རེད། ད་ག་ནང་བཞིན་གྱི་འདི་ནི་མངོན་པ་ཁྱིམ་ལ་གཏུགས་པའི་གི་ལོ་རྒྱུས་དེ་ཚོ་ཡང་ཨ་ནི་ཅིག་སྤྱིར་བཏང་མངོན་པ་ཁྱིམ་ཟེར་ཡོང་དུས་སྐབས་སུ་ཁྱིམ་ཁོ་རང་དཔེ་རྙོག་དྲ་ཡོད་མཁན་དེ་འདྲ་འདྲ་པོ་ཅིག་དེ་ད་དུས་ཚོད་གཅིག་ལ་ཁྱིམ་ཟེར་འདྲ་པོ་ཁྱིམ་ཆེན་ཟེར་ཡོང་དུས་ནམ་མཁའ་འདྲ་ལ་གོ་བསྡད་ཡ་འདྲ་པོ་ཅིག་ཨ་ནི་ཁྱིམ་ཆེན་མཛོད་ཁྱིམ་མཛོད་ཆེ་བ་ལབ་ཡོང་དུས་ཡང་ཅིག་ཁྱིམ་ནམ་མཁའ་འདྲ་གི་མཛད་བཞག་པའི་མཛོད་འགྲེལ་དེ་ལ་ནི་གོ་བ་ལེན་དགོས་ཡ་འདྲ་པོ་ཅིག་ཡང་དུས་རབས་17པ་དེ་འདྲའི་དཀྱིལ་མ་འདྲ་པོ་བྱས་ནས་ཡང་ཅིག་ཕར་དུས་ཚོད་ཀྱི་ད་འགྱུར་བ་འདྲ་པོ་ཅིག་ཕྱིན་འགྲོ་དུས་ཨ་ནི་ཁྱིམ་མཛོད་ཆེ་བ་ཟེར་མཁན་དེ་ད་ལྟ་འཇམ་སྒེག་དང་དེ་ནི་འཇམ་པའི་དབྱངས་ཟེར་གྱི་འདུག་བ། འོ་ཁོང་གིས་མཛད་བཞག་པའི་མཛོད་འགྲེལ་མངོན་པའི་རྒྱན་ལ་དེ་ནི་ཁྱིམ་མཛོད་ཆེ་བ་ཟེར་དེ་འདྲའི་གི་སྲོལ་རྒྱུན་དར་བཞག་པ་དེ་འདྲའི་གི་ནི་དཀའ་ངལ་དེ་འདྲའི་ཁ་ཤས་ཅིག་འདུག་དེ་ཚོ་སྒང་ལ་ཡང་ཅིག་དཔྱད་པ་དེ་འདྲའི་སྟབས་བདེ་པོ་དེ་འདྲའི་བྲིས་ཡོད། དེ་ཚོ་ཡང་ཐུན་མོང་མ་ཡིན་པ་འདྲ་པོ་ཆགས་བསྡད་ཀྱི་ཡོད་བསམ་གྱི་ཡོད། ད་ག་ནང་བཞིན་འགྲེལ་པ་འདྲ་པོ་ཅིག་བསམ་བློ་བཏང་སོང་ན་ཡང་དེ་ནི་མཛོད་ཀྱི་འགྲེལ་པ་ད་མིང་ཐོ་ཙམ་བཀོད་མཁན་དེ་འདྲའི་ད་མང་པོ་ཞེ་པོ་ཅིག་དེ་འདྲའི་འདུག་དེ་ཡིན་ན་ཡང་མིང་ཐོ་ལས་ཏོག་ཙམ་ད་དཀར་ཆག་འདྲ་པོ་རྒྱས་པ་འདྲ་པོ་དེ་འདྲའི་བྲིས་མཁན་དེ་ཕལ་ཆེར་འདིའི་སྔོན་ལ་ཨ་ནི་དེ་དཀོན་པོ་འདྲ་པོ་ཅིག་རེད་ཤག་དེ་འདྲ་ཡོང་དུས་མཛོད་དང་ཀུན་བཏུས་ཀྱི་འགྲེལ་པ་དེ་འདྲའི་ཡང་ཅིག་ག་རེ་ཟེར་དགོས་རེད། འགྲེལ་པ་དེ་འདྲའི་ངོ་སྤྲོད་དེ་ཚོ་ཡང་ཨ་ནི་ང་ཚོ་ ཅིག་དོ་སྣང་བྱས་ཡོད་པ་དེ་འདྲས་ཅིག་རེད་ཤག་བསམ་གྱི་ཡོད། ཨ་ནི་ལྷག་པར་དུ་ཆོས་མངོན་པ་ལ་འཇུག་པའི་ཁོ་རང་ཞིབ་དཔྱད་ཞུ་དག་འདྲ་པོ་ཅིག་བསམ་བློ་བཏང་སོང་བ་ཡིན་ན། ཨ་ནི་ལུང་ཁུངས་ངོས་འཛིན་བྱེད་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ནང་ལོགས་ཀྱི་དཔེར་སྣང་མི་འདྲ་བ་དེ་འདྲས་མང་པོ་ཅིག་ལ་བལྟས་ནས་ཅིག་ད་སོ་སོ་གི་བློ་གྲོས་དང་ཤེས་རབ་ཀྱི་མ་འོས་པ་དེ་ད་མ་འོས་པ་རེད་ཅེས་བྱས་དེ་འདྲས་ཡོད་མ་རེད། ད་སོ་སོ་གི་བློ་གྲོས་དང་ཤེས་རབ་ཀྱི་ཡོད་ཚད་ཨ་ནི་སོ་སོ་གི་དེ་ནུས་ཤུགས་དེ་ལ་སྤུངས་བྱས། ཨ་ནི་ཞིབ་དཔྱད་ཞུ་དག་དེ་དེ་ནི་དམིགས་བསལ་གྱི་མ་འདྲ་འདྲ་ཅིག་དེ་འདྲས་ཡོད་རེད་བསམ་གྱི་ཡོད། ཨ་ནི་འདིའི་བར་ལ་དེ་ནི་ཁུངས་འདྲེན་ཡིག་ཆ་འདྲ་པོ་ཅིག་བསམ་བློ་བཏང་པ་ཡིན་ན། ཕལ་ཆེར་ཨ་ནི་གཞུང་500་ལྷག་ཙམ་ཅིག་དེ་འདྲས་ཅིག་ལ་ཁུངས་བཅོལ་ནས་བྲིས་བཞག་པའི་དེ་ནི་ཨ་ནི་ཤཱ་རིའི་བུའི་ཞལ་ལུང་དེ་ཉིད་ཨ་ནི་ཆོས་མངོན་པའི་ཆོས་འབྱུང་ཆོས་མངོན་པའི་ཆོས་འབྱུང་ཆུང་ཆུང་ཅིག་དེ་འདྲས་ཆགས་ཡོད་བསམ་བསམ་དེ་འདྲས་ཀྱི་རེ་བ་དང་བཅས་བྱས་ནས། ཨ་ནི་དེ་རིང་གི་ཤཱ་རིའི་བུའི་ཞལ་ལུང་ངོ་སྤྲོད་སྟབས་བདེ་པོ་དེ་དེ་ལ་མཚམས་འཇོག་བྱེད་ཀྱི་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།